ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གནས་མཆོག་ཙཱ་རི་ཏྲ་ཟེར་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་གི་པོ་ཏ་ལ་ནས་མར་ཡོང་བའི་དབང་དུ་བཏང་བ་ཡིན་ན། ཨ་ནི་ཙཱ་རི་དེ་འདི་བ་ཡོད་རེད། ད་ངས་རྟགས་རྒྱག་རྒྱག་ས་དེ་ཙཱ་རི་ཀྲོན་ལབ་འདུག་བ། ད་ཙཱ་རི་གི་གནས་དེ་དེ་གི་འཁྲིས་ལ་རེད། དེ་ལས་ཡོང་བ་ལས་ལམ་ཐག་དེ་ཀི་ལོ་མི་ཊར་40་44། མོ་ཊ་ཆུ་ཚོད་14་ལྷག་ཙམ་ཅིག་དེ་ནས་ལྷ་ས་ནས་ཆུ་ཤུར་ནས་མར་གོང་དཀར་ནས་གྲ་ནང་ནས་ལྷོ་ཁ་རྩེད་ཐང་ནས་བྱས། ད་འཕྱོངས་རྒྱས་དང་ཆུ་གསུམ་ནས་དེ་ཚོ་འགྲོ་མི་དགོས་པ་བྱས། འདི་ནས་ཤར་རྒྱག་ཡར་ཡོང་ནས་ད་གཉལ་ལྷུན་རྩེ་རྫོང་ལ་མར་ལ་སླེབས་པར་ཡོང་ནས། དེ་ནས་མར་ཤར་ཕྱོགས་ལ་འགྲོ་དུས་ད་ཙཱ་རི་འདི་ཁེལ་འདུག་བ། ད་འདི་ས་ཐིག་དེ་དེང་སང་རྒྱ་གར་དང་ད་བོད་ཀྱི་ས་མཚམས་ཆགས་བསྡད་ཡོད་རེད་བ། འོ་དེ་ས་ཐིག་དེ་རེད། སྤྱིར་བཏང་གི་ཙཱ་རི་དང་དེ་ཚོ་དེ་རྒྱ་བོད་གཉིས་ཀྱི་ས་མཚམས་བྱས། དེང་སང་གི་དབང་དུ་བྱས་པའི་ཨ་ནི་གང་ལ་གང་འཚམ་ཅིག་རྒྱ་གར་གོ་ལ་ཚུད་ནས། ད་ཙཱ་རི་རོང་ཀོ་ཆབ་གཙང་འདྲ་བོ་དེ་དེང་སང་འགྲོ་ཐུབ་ཀྱི་ཡོད་མ་རེད་ལབ་ཀྱི་འདུག་བ། ས་མཚམས་ཆགས་ནས། དེ་ནས་ས་ཁྲ་འདི་ས་ཁྲ་ལས་སྤྲད་ཀྱི་རེད། ད་རི་རྒྱུད་དང་ཆུ་རྒྱུད་འབུར་དང་གཤོང་གི་ཁྱད་པར་དེ་ཚོ་ཏོག་ཙམ་མཐོང་གི་རེད་བ། ད་ཐོག་མར་ང་ཚོ་ཧ་གོ་ཡ་ཅིག་ད་འདི་ཡར་ཀླུང་གཙང་པོའི་འབབ་རྒྱུད་དེ་རེད་འདུག་སྣང་རྫོང་ནས་བྱས་འདི་བབས། འདི་ནས་འདུག་བྱས་ནས་དེ་ནས་མར་ཀོང་པོ་ཉིང་ཁྲི་ནས་བྱས་ནས་གནམ་ལྕགས་འབར་བ་ལ་གཡས་སྐོར་ཅིག་བརྒྱབ་ནས་རྒྱ་གར་ཚུར་བབས་འགྲོ་གི་ཡོད་རེད་བ། ད་འདི་ཙཱ་རི་ཀྲོན་ཟེར་དབྱིན་ཇི་ནང་བྲིས་ཡ་དེ་འདི་རེད། དེ་ནས་དེང་སང་ཙཱ་རི་གནས་སྐོར་འགྲོ་མཁན་མང་པོ་ཅིག་གིས་ཨ་ནི་གསང་སྔགས་ཆོས་གླིང་ནས་འགོ་བཙུགས་ནས་སོང་ཡིན་ལབ་གི་འདུག་གསང་སྔགས་ཆོས་གླིང་དེ་འདི་རེད། ད་གནའ་སྔ་མོ་ཙཱ་རི་ལ་འགྲོ་དུས་གྲ་སྒྲིག་བྱེད་ས་གི་ལས་ཁུངས་ར་ལྟེ་གནས་དེ་འདི་རེད། ད་འདི་གཉིས་ཀྱི་བར་གྱི་ད་ས་ཆ་དེ་ནི་ཙཱ་རི་ཆགས་བསྡད་ཡོད་རེད་བ། ཨོ་ཙཱ་རི་ཟེར་དེ་ཆགས་བསྡད་ཡོད་རེད། ད་དེང་སང་དེ་འདུག་སེ་བྱས་ནས་འདི་མན་ཆད་དེ་ཁོ་རྒྱ་གར་གྱི་ཁོངས་གཏོགས་ལ་མར་ཆགས་བསྡད་འདུག་བ། ད་ཙཱ་རི་གི་ནང་ལོགས་ནས་སྤྱིར་བཏང་གི་ད་ཙཱ་རི་ལ་སྐོར་ར་ཡིན་ན་རྩེ་སྐོར་དང་བར་སྐོར་དང་རོང་སྐོར་ཟེར་ཡ་ལ་སོགས་པ། དེ་ནས་ཙཱ་རི་ལ་རྩ་དབུ་རྐྱང་རོ་གསུམ་གྱི་མཚོན་དོན་གྱི་ད་གནས་དེ་འདྲ་མང་པོ། རྩ་བའི་ཙཱ་རི་དེ་བདེ་མཆོག་གི་གནས་སུ་བཤད་ཀྱི་འདུག་བ། ད་དེ་གི་ནང་ལོགས་ནས་ཙཱ་རི་གི་གནས་མངོན་གསལ་དོད་ཤོས་འདྲ་བོ་དེ་ད་དག་པ་ཤེལ་རི་ཟེར་ཡ་དེ་ཡིན་ས་རེད། ད་དེ་གངས་རི་དེ་འདི་གི་གངས་རི་དེ་རེད་ཤག་དེ་ནས་ཙཱ་རི་དེ་བཤད་ཡོང་དུས་ཙཱ་རི་རྩ་སྒོང་དང་ཙཱ་རི་དག་པ་ཤེལ་རི་དང་ཙཱ་རི་མཚོ་དཀར་དང་། ཙཱ་རི་མ་ཆེན་དང་། དེ་ནས་ཙཱ་རི་གཅིག་གཅིག་ཙཱ་རི་གཉིས་གཉིས། ཙཱ་རི་མང་པོ་བཤད་ཡོད་རེད། དཔེར་ན་བདེ་མཆོག་གི་གནས་ཡིན་ཟེར་ཡོང་དུས་བདེ་མཆོག་གི་ལྷ་64། ད་དེ་ནས་རེ་རེ་བཞིན་འགྲེལ་བཤད་རྒྱག་ཡ་དང་། དེ་ནས་ཐོག་མར་གནས་སྒོ་ཕྱེ་མཁན་དེ་ད་ཡོངས་གྲགས་ཀྱི་གཙང་པ་རྒྱ་རས་ཡེ་ཤེས་རྡོ་རྗེ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཁོང་ཕེབས་ས་བཞུགས་ས་ད་ཞབས་རྗེས་ལ་སོགས་པ། སྒྲུབ་ཕུག་ལ་སོགས་པ། ཞལ་གཟིགས་བྱུང་ས་གི་གནས་ལ་སོགས་པ། ད་དེ་འདྲའི་གི་འགྲེལ་བཤད་བརྒྱབ་ཡོང་དུས། ཨ་ནི་ཙཱ་རི་གཅིག་གཅིག་ཙཱ་རི་གཉིས་གཉིས། ཙཱ་རི་མང་པོ་ཞེ་དྲག་བཤད་ཡོད་རེད་བ། འོ་དེ་ཚོ་ཕལ་ཆེ་བ་དེ་ད་ད་ནི་འདི་གོར་ཐག་འདི་གི་ནང་ལོགས་ལ་ཚུད་བསྡད་ཀྱི་འདུག་དེ་ནས་ཙཱ་རི་བསམ་པ་ཟེར་ཡ་དེ་ད་འདི་གི་ཡར་བྱང་ཕྱོགས་ད་ལྟ་སྣང་རྫོང་གི་ས་ཆ་ལ་ཡར་ཆགས་འགྲོ་གི་འདུག་བ། ད་ད་ལྟ་འདི་དེ་རེད། ས་ཁོངས་ཀྱི་དབང་དུ་བྱས་པ་ཡིན་ན་ལྷུན་རྩེ་རྫོང་ཁོངས་གཏོགས་ཆགས་བསྡད་ཡོད་རེད། དེང་སང་གི་སྲིད་འཛིན་རིམ་པའི་དབང་དུ་བྱས་པ་ཡིན་ན་ཨ་ནི་ལྷོ་ཁ་ས་འཁོར། ད་ལྷོ་ཁ་གྲོང་ཁྱེར་ལབ་ཤོག་ན་འདྲ། དེའི་འོག་ལ་རྫོང་མང་པོ་ཞེ་པོ་ཅིག་ཡོད་རེད་བ། དེའི་ནང་ལོགས་ནས་ཨ་ནི་ལྷུན་རྩེ་རྫོང་ཟེར། གཡུལ་རྒྱལ་ལྷུན་རྩེ་རྫོང་ཟེར་ཡ་དེ་གི་ཆ་ཤས་ཅིག་དེའི་ཁོངས་གཏོགས་ཆགས་བསྡད་འདུག་བ། སྣང་རྫོང་དེ་དེང་སང་ཀོང་པོ་ཉིང་ཁྲི་གྲོང་ཁྱེར་གྱི་ཁོངས་གཏོགས་ཆགས་བསྡད་ཡོད་རེད་བ། ཨོ་འདི་ཅི་ཟེར་ཤོད་དང་། འདི་ད་ཙཱ་རི་ཀྲོང་ཕ་གི་འདི་ཡིན་གོ། ད་འདི་ཤོག་ཤོག་འདྲ་བོ་ཅིག་རེད། ད་འདི་ནས་ཆུ་བཟང་དང་ཅི་ཅི་མང་མང་པོ་ཅིག་ཆུ་མཇལ་ལ་ཡོང་དུས་གནས་མཇལ་ཡོང་དུས་འདི་ནས་མར་ཡོང་གི་འདུག་བ། ད་ད་ལྟ་དག་པ་ཤེལ་རི་དང་དེ་ཚོ་ཡོད་ས་གི་ས་ཆ་དེ་འདི་ཆགས་བསྡད་ཡོད་རེད། ད་འདི་ནས་འདི་ཕྱོགས་ལ་མར་ཡོད་རེད། ད་རྒྱ་གར་གི་ཕྱོགས་ལ། འདི་ཡང་པར་འདི་དེ་རྐྱང་རེད། ད་རྒྱུན་ལྡན་གྱི་ནང་བཞིན་ལྷོ་ནས་བྱང་ལ་ཡར་བཀྱག་གི་ཡོད་མ་རེད། འདི་བྱང་ཤར་གྱི་ངོས་ནས་ལྷོ་ནུབ་ཀྱི་ཕྱོགས་ལ་ཕར་ཁ་གཏད་ནས་བཀྱག་ཡོང་གི་ཡོད་རེད། འདི་ཡར་ཆེར་གྱིས་བཏང་བ་ཡིན་ན། ཨོ་འདི་འདྲའི་འདྲ་བོ་ཅིག་རེད། དེ་ནས་དག་པ་ཤེལ་རི་དང་ད་དེ་གི་མང་པོ་ཅིག་འདི་གི་ནང་ལོགས་ལ་ཚུད་འགྲོ་གི་ཡོད་རེད། འདི་དཔེ་རི་རྒྱ་ཆེན་པོ་རེད་ད། དེ་ཐག་རིང་པོ་ནས་གངས་རི་མཐོན་པོ་ཅིག་མཐོང་བསྡད་ཀྱི་འདུག་བ། འདི་ཕལ་ཆེར་དེ་རེད། ད་ལྟ་མོན་རྟ་དབང་གི་གངས་དེ་བ་ཅིག་ལ་ཨ་རུ་ན་ཅལ་དང་དེང་སང་གི་བོད་ཀྱི་ས་མཚམས་ཀྱི་ཕྱོགས་དེར་ལ་ཇོ་མོ་བསམ་གཏན་མ་རེད་བ། རྒྱ་གར་གྱི་ག་རེ་ལབ་ཀྱི་འདུག་ལྕགས་རི་ས་ཐམ་ཡིན་ན་ཅི་ཟེར་གི་གངས་རི་མཐོན་པོ་ཅིག་འདུག་བ། དེ་མཐོང་བསྡད་རེད། ད་འདི་དང་ད་ལྟ་ཙཱ་རི་གཉིས་ཀྱི་བར་གྱི་ལུང་གཤོང་དེ་ཞེ་དྲག་གི་རྒྱ་ཆེན་པོ་ཐག་རིང་པོ་རེད། ད་ཡང་འདི་པར་དེ་རྡོ་ས་ཀ་བྱས་ཡོང་དུས་ས་ར་ལས་ཀྲིག་ནང་ལོགས་ནས་ཁོ་གཉིས་ཚུར་ཐུག་འགྲོ་འདྲ་བ་བྱས་ནས་ཅིག་ཡོང་གི་འདུག་བ། ངས་ད་ལྟ་འདི་གཙོ་བོ་འདི་དག་པ་ཤེལ་རི་གི་གངས་རི་དེ་ཚོ་མཐོང་ཡག་གི་ཆེད་དུ་ཡིན་པ། ད་འདི་ནས་ཡང་གངས་རི་མཐོ་བ་དེ་ངོས་མི་ཟིན་པ་ཆགས་ཤིག་འདུག་གང་ལྟར་གངས་རི་མཐོ་བ་དེ་དག་པ་ཤེལ་རི་ཚོད་དུ་འདུག་ཅིག་འདུག་བསམ་སོང་། ད་འདི་བ་རི་འདྲ་བོ་འདྲ་བོ་དེ་ནས་མར་ཡོད་རེད། བྱང་ངོས་ནས་མར་བལྟས་ཡ་ཡིན་ན་ནི་གངས་རི་མཛེས་པོ་མཐོང་གི་འདུག་ལྷོ་ངོས་ནས་ཡར་བལྟས་པ་ཡིན་ན་ལྷོ་གི་ཕྱོགས་དེ་ཉི་མ་ལ་ཁ་གཏད་དེ་ཡོད་པ་ཡིན་ཙང་རྫ་འདྲ་བོ་རེད་མ་གཏོགས་ཀྱི་གངས་རི་གི་བཟོ་ལྟ་དེ་ཞེ་པོ་མཐོང་གི་ཡོད་མ་རེད། ད་ལྟ་ས་ཊ་ལའིཊ་ནང་ལ་ཡིན་ད། ཡུལ་དངོས་ལ་ཕྱིན་པ་ཡིན་ན་དགུན་ཁ་འདྲ་བོ་ཡིན་ན་ག་ནས་ཡིན་ན་གངས་མཐོང་གི་ཡོད་རྒྱུ་རེད་བ། འདི་ནས་ཡུལ་དངོས་ཀྱི་པར་རྒྱབ་ཀྱི་འདུག་ངས་བཙལ་ཡིན་དེ་གཉིས་ཙམ་ཅིག་མ་གཏོགས་ག་རག་མ་སོང་། གཅིག་འདི་རེད། འདི་ཡང་གི་ཁོང་གིས་བཞག་འདུག་བ། འདི་དག་པ་ཤེལ་རི་རེད་ཟེར་བྲིས་འདུག་བ། འདི་པར་བཞེངས་མཁན་ཁོང་གིས་ཕོ་བྲང་གཡུ་མཚོ་རེད་ཟེར་བྲིས་འདུག་བ། ཕོ་བྲང་གཡུ་མཚོ་དེ་ཡང་ད་ཙཱ་རི་གི་ཆ་ཤས་འདྲ་བོ་གཅིག་གཙང་པ་རྒྱ་རས་ཡེ་ཤེས་རྡོ་རྗེ་ཙཱ་རི་གནས་སྐོར་བྱེད་ག་ཕེབས་ཡོང་དུས་ནི་ཕོ་བྲང་གཡུ་མཚོ་ལ་ཕེབས་ས་དང་། འདི་ནས་ལྷ་ཡི་དམ་མང་པོ་གི་ཞལ་གཟིགས་ནས་དེ་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་འདི་བྱ་དགོས་པའི་ཉིན་ལམ་18ལ་ཁྱབ་ཟེར་ཅིག་བཤད་ཡོད་པ་དེ་ཁྱབ་པའི་ལུང་བསྟན་འདི་ད་འདི་ནས་བསྐྱར་རེད་ཟེར་ཡ་དེ་འདྲ་གི། ད་གང་ལྟར་འདི་ཚོ་དེ་ཞེ་དྲག་གི་འགྲེལ་བཤད་མང་པོ་འདུག་གང་ལྟར་ཡུལ་དངོས་ཀྱི་པར་རིས་འདི་གཉིས་མ་གཏོགས་གང་མཐོང་ཡ་མི་འདུག་གུ་གལ་ས་ཁྲ་ཡིན་ན་རེད། གུ་གལ་ཨར་ཐི་ཡིན་ན་རེད། གུ་གལ་མེབ་ཡིན་ན་རེད། ཙཱ་རི་དང་འབྲེལ་བའི་ཡུལ་དངོས་ཀྱི་པར་འདི་གཉིས་མ་གཏོགས་མཐོང་མ་སོང་། ཡིན་ན་ཡང་ད་གོང་དུ་དྲ་གྲོགས་ལགས་ཀྱིས་གསུངས་པ་ནང་བཞིན་ཁོ་ཙཱ་རི་ཟེར་ཡ་དེ་བོད་ཀྱི་ཤར་ལྷོ་ནུབ་བྱང་ག་བ་ཡོད་མེད་དེ་མཛུབ་ཅིག་བཙུགས་ཐུབ་ན་ཕལ་ཆེར་འཐུས་འགྲོ་གི་རེད་བསམ་གྱི་འདུག་ཡང་བསྐྱར་འདི་ཅི་ཟེར་བ་ཡིན་ན་འདི་ཙཱ་རི་ཀྲོང་། ད་ལྟ་དག་པ་ཤེལ་རི་ཟེར་ས་བཤད་བསྡད་ས་དེ་འདི་རེད། དེ་ནས་གསང་སྔགས་ཆོས་རྫོང་ཆོས་གླིང་རེད། ད་གསང་སྔགས་ཆོས་རྫོང་མ་རེད། ཁ་ཤས་ཀྱིས་འབྲུག་གསང་སྔགས་ཆོས་གླིང་ལབ་ཀྱི་འདུག་བ། ད་འབྲུག་པ་བཀའ་བརྒྱུད་ཀྱི་ཅིག་མེད་འགྲོ། གཙང་པ་རྒྱ་རས་ཡེ་ཤེས་རྡོ་རྗེ་དེ་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་ཅིག་རེད་བ། ཇི་ལྟར་ང་ཚོ་བོད་ཀྱི་གནས་རི་མང་པོ་ཅིག་འདི་འདྲའི་བྱས་ནས་གནས་སྒོ་ཕྱེ་ཟེར་གི་རེད། ག་རེ་ཟེར་གི་རེད། ད་གནས་རེད་ཟེར་ནས་དེ་འདྲའི་ཡོངས་ཁྱབ་འདྲ་ཅིག་བཟོ་བསྡད་མཁན་ཅིག་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་གཙོ་བོ་འདྲ་བ་ཅིག་ཆགས་ཀྱི་འདུག་བ། འདི་ད་ལྟ་སྣང་རྫོང་གི་དེ་རེད། ད་སླེབས་རི་བང་སོ་ཟེར་དེ་ངས་རྟགས་རྒྱབ་ཀྱི་ཐོག་རེད། ངས་འདི་རྟགས་ཡོད་མཁན་དེ་གི་དེ་ཅིག་གནའ་ཤུལ་རྙིང་པ་དེ་ཚོ་རྟགས་རྒྱབ་ཀྱི་ཐོག་རེད། དེང་སང་གི་དེ་འདྲའི་གལ་ཡོད་མ་རེད། འདི་ག་རེ་གི་རྟགས་ཡིན་ན་ང་ཡག་པོ་ཅིག་དྲན་གི་མི་འདུག་ད་འདི་གི་ཕྱོགས་འདི་ད་ལྟ་ཡུལ་སྨད་ད་ཡུལ་སྟོད་ཟེར་ཡ་དེ་འདྲ། ད་གཙང་པ་རྒྱ་རས་ཡར་མར་ཕེབས་ས་གི་ལམ་ཁ་དེ་གི་གནས་ཡིག་དེ་ཚོ་ནང་ལ་ད་ས་ཆ་འདི་ཚོ་མང་ཞེ་པོ་ཐོན་གི་འདུག་ད་དེང་སང་ཡིན་ན་རྒྱ་དཀར་ནག་དེ་ཚོ་གི་གསར་འགྱུར་ནང་ལ་ད་ས་ཆ་འདི་ཚོ་མང་ཞེ་པོ་ཐོན་གི་ཡོད་རེད། ཡུལ་སྟོད་ཡུལ་སྨད་ད་ཙཱ་རི་དེ་ཚོ་ལ་རྒྱ་ནག་གི་འཛུགས་སྐྲུན་འདྲ་ཏོག་ཙམ་བྱེད་ཀྱི་ཡོད་ན་ཏོག་ཙམ་ཟེར་ན་མི་འདུག་འགུལ་སྐྱོད་འདྲ་བརྒྱབ་ཡོང་དུས་ནི་རྒྱ་གར་གི་གསར་འགྱུར་དེ་ཚོ་ནང་ལོགས་ལ་ཅིག་མང་པོ་ཅིག་བཤད་ནས་ས་ཆ་འདི་ཚོ་དེ་ད་རྒྱ་དཀར་ནག་གཉིས་ཀྱི་ཚོར་སྣང་སྐྱེན་པའི་ས་ཆ་འདྲ་བ་ཅིག་ཆགས་བསྡད་འདུག་བ། ད་གང་ལྟར་རྡོག་སུ་བྱས་ཡོང་དུས་གནས་ཙཱ་རི་ཟེར་དེ་འོ་རེད། ད་ཙཱ་རི་གནས་སྐོར་འགྲོ་བའི་དུས་ཚོད་དེ་སྤྲེལ་ལོ་ཡིན། ལོ་འཁོར་12ཀྱི་ནང་ནས་སྤྲེལ་ལོ། སྔོན་མ་ཡིན་ན་ཨ་དགེ་སྤེའུ་གི་ལོ་དེ་ལ་ནི་ ད་ལྟ་ཙག་རི་གྲོང་ཚོ་དེ་རེད་ཟེར་གི་འདུག་ངས་ཡིན་མིན་མི་ཤེས། ད་གང་ལྟར་ཙག་རི་གི་ས་ཆ་འདི་ལ་ཨ་ནི་བོད་གཞུང་གིས་གྲ་སྒྲིག་བཟོ་ནས་ཨ་ནི་སྐོར་ར་རྒྱག་མཁན་དེ་ཚོ་ལ་སྲུང་སྐྱོབ་བྱས་ནས་ཉེན་རྟོག་པ་ཟེར་གི་མ་རེད། ད་དེ་འདྲའི་གི་ཐོག་ནས་སྲུང་སྐྱོབ་བྱེད་མཁན་གི་མི་གྲ་སྒྲིག་བྱས་ནས་ཁྲིད་གི་རེད། ད་དེ་མ་གཏོགས་འདི་བ་ལ་ཡང་ཉེན་ཁ་འདྲ་བོ་ཏོག་ཙམ་ཡོད་ཡིན་ས་རེད། སྤྱིར་བཏང་ས་ཡི་ཆ་ནས་ཨ་ནི་ཁྱེད་ཡང་ཁོ་ལམ་ཁ་ཡག་པོ་མེད་བསྡད་པ། ཨ་ནི་གངས་ཡིན་ན་ཡང་གངས་རུད་ཡོང་ཡ་དང་གཡང་གཟར་ཡོད་བསྡད་པ་དང་གྲང་རོང་དང་ཨ་ནི་ཆུ་ཡིན་ན་ཡང་ལས་སླ་བོ་གི་བརྒལ་ཐུབ་ཡ་མེད་པ། ཟམ་པ་ཡིན་ན་ཏག་ཏག་མེད་པ། སྦྲ་ཟམ་དེ་ཚོ་ཆད་འགྲོ་གི་ཡོད་པ་རུལ་འགྲོ་གི་ཡོད་པ་ད་ལ་སོགས་པ་དེ་འདྲའི་གི་གནས་སྟངས་མང་པོ་ཡོང་དགོས་ས་རེད། དེ་ནས་ཀྱི་སྦྲ་རྐུ་མ་ཅན་སྤྱང་ཀི་ཟེར་ན་མི་འདུག་སྤྱང་ཀི་དེ་ཡོད་མེད་གང་ཤེས། དེ་ཡང་གཅན་གཟན་གཞན་དག་དེ་འདྲའི་གི་ཐོག་ནས་ཁག་པོ་འདྲ་ཡོད་པའི་སྐད་ཆ་བཤད་འདུག་བ། བྱས་ཙང་སྔོན་མ་ཡིན་ན་མི་མང་པོ་མཉམ་དུ་རུག་རུག་བྱས་ནས་ཕེབས་ན་མ་གཏོགས་གི་དེ་ཡོང་གི་ཡོད་ས་མ་རེད། ལྷག་པར་དུ་བོད་གཞུང་གི་ངོས་ནས་ཡིན་ན་སྤྲེལ་ལོ་ལ་མ་གཏོགས་གི་དེ་འདྲའི་གི་གྲ་སྒྲིག་སྲུང་སྐྱོབ་དེ་འདྲ་གི་ཡོད་ས་མ་རེད་བ། མི་མང་པོ་ཅིག་སྤྲེལ་ལོ་ལ་མ་གཏོགས་ཕེབས་དགོས་ཡོད། རྗེ་རིན་པོ་ཆེ་ཕེབས་པའི་དུས་ཚོད་དེ་ཕལ་ཆེར་སྤྲེལ་ལོ་མིན་བསམ་སོང་། ཕྱི་ལོ་ཕག་ལོ་ག་རེ་ཡིན་ན་ཅིག་ཁེལ་ཤག་ཁོང་གཉལ་ལུང་པ་ལ་དབྱར་ཁ་དབྱར་གནས་ལ་བཞུགས་ནས་ད་དེ་ནས་སྟོན་ཁ་དགུན་ཁ་ག་དུས་འདྲ་བོ་ཅིག་ལ་ཡིན་ན་འདི་ཙག་རི་ལ་ཕེབས་འདུག་བ། ཙག་རི་མ་ཆེན་ལ་ཕེབས་ཟེར་ནས་ཡོད་རེད། ད་མ་ཆེན་དེ་ཙག་རི་གི་ཡང་ཆ་ཤས་འདྲ་བོ་ག་རེ་ག་རེ་ཡིན་དེ་ངས་ཞིབ་ཕྲ་ཤེས་ཀྱི་མེད། གང་ལྟར་ཙག་རི་རང་ལ་ཕེབས་ནས་བདེ་མཆོག་གི་ཚོགས་འཁོར་མཛད་པ་དང་ཨ་ནི་ཙག་རི་གི་རི་པ། རི་པ་ཟེར་གི་རེད་བ། རི་ལ་སྒོམ་བརྒྱབ་བསྡད་བཞག་མཁན་མང་ཆེ་བ་ཅིག་འབྲི་གུང་དང་འབྲུག་པ་བཀའ་བརྒྱུད་དེ་ནས་ཞི་བྱེད་པ་དེ་ཚོ་མིན་འགྲོ་བསམ་སོང་། ད་སྐབས་དེ་དུས་དགེ་ལུགས་པ་དེ་ཡོད་མ་རེད་བ། འོ་དེ་འདྲའི་ལ་ཨ་ནི་ཁོང་གི་བསྙེན་བཀུར་ཞུ་ས་དེ་འདྲའི་གི་ལོ་རྒྱུས་ནང་ལ་འཁོད་གི་འདུག་བ། བདེ་མཆོག་གི་ཚོགས་འཁོར་དེ་ཡང་ཅིག་དང་པོ་ད་ཚོགས་འཁོར་ཕུལ་ཐུབ་ས་མ་རེད་འདྲ་བོ་ཅིག་དགོངས་པའི་སྐབས་སུ་ལམ་སང་ཞབས་ལ་ཚེར་མ་ཟུག་པ་ནང་བཞིན་གྱི་ན་ཚ་ཆེན་པོ་ཞེ་པོ་ཅིག་བཏང་ནས་དེ་ག་རང་བསྡད་བཞག་ན་མ་གཏོགས་ཁྱོན་ནས་འགྲོ་ཡ་མེད་པ་ཆགས་རེད་ཟེར། རྐང་པ་ལ་ཚེར་མ་ཟུག་པའི་སྐབས་སུ་ཨ་ནི་ཁོ་དེ་ག་རང་བསྡད་ནས་ཚེར་མ་དེ་མ་གཏོར་བ་ཡིན་ན་ཨ་ནི་ཡང་བསྐྱར་གོམ་པ་གཉིས་པ་སྤོ་འོང་དུས་ཨ་ནི་ཚེར་མ་དེ་ཡར་ཡར་ཟུག་ནས་ན་ཚ་ཆེ་རུ་འགྲོ་གི་རེད་བ། འོ་དེ་ནང་བཞིན་དེ་ག་རང་བསྡད་བཞག་ན་མ་གཏོགས་ཁྱོན་ནས་འགྲོ་མ་ཐུབ་ཡག་གི། ཚེར་མ་ཟུག་པ་ནང་བཞིན་གྱི་བྱུང་བ་དེ་གིས་ད་སྔོན་དུ་བདེ་མཆོག་གི་ཚོགས་འཁོར་ཕུལ་ཐུབ་ས་མ་རེད་འདྲ་དགོངས་པ་དེ་གི་རྐྱེན་ཡིན་རྒྱུ་རེད་དགོངས་ནས་ནི་ལམ་སང་དུ་བདེ་མཆོག་གི་ཚོགས་འཁོར་ཕུལ་བ་དང་བདེ་མཆོག་གི་ཚོགས་འཁོར་ཕུལ་གྲུབ་པ་དང་མཉམ་དུ་ནི་ཁོ་རྐང་པའི་ན་ཚ་དེ་ཡང་རྦད་དེ་སངས་དྲག་ལ་ཕྱིན་པ་རེད་ཟེར་ནས་རྡོ་སི་རྗེ་གི་རྣམ་ཐར་ནང་གསལ་གྱི་འདུག་བ། ད་དེ་ཚོ་དེ་ངས་མང་པོ་ཞུ་གི་མེད། ཨ་ནི་གཙོ་བོ་གནས་ཡིན་འདི་གནས་སྒོ་ཕྱེ་མཁན་གྱི་བླ་མ་དེ་ཚོའི་རྣམ་ཐར་དང་གནས་ཡིག་ལ་སོགས་པ་དེ་ཚོ་དེ་ཞེ་དྲག་གི་རྒྱ་ཆེན་པོ་རེད་བ། ཨ་ནི་གཙོ་བོ་དེ་ང་ཚོ་ས་བཀྲ་གི་ནང་ལོགས་ནས་ཤར་ལྷོ་ནུབ་བྱང་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ག་པར་འཁེལ་ཡོད་མེད། ཨ་ནི་ཁོ་ས་མཚམས་ར་ག་པར་འཁེལ་ཡོད་མེད། ད་རྒྱ་གར་གྱི་ས་མཚམས་ཆགས་བསྡད་འདུག་བ། ཨ་རུ་ན་ཅལ་གྱི་ས་མཚམས་རེད། རྟ་དབང་ནས་ཡར་ནུབ་བྱང་གི་ཕྱོགས་ལ་ག་རེ་ཟེར་བྱང་ཤར་གྱི་ཕྱོགས་ལ་འཁེལ་གྱི་ཡོད་རེད། འོ་དེ་ཧ་གོ་ཐུབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་དེ་གི་འཐུས་པ་བྱེད་རོགས་གྱིས། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།